ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ད་ཕྱི་ཟླ་3པའི་ཚེས་23ཉིན་ད་བརྙན་ཐུང་ནང་ལ་ད་ད་ག་ཟེར་ཏེ་ད་ད་ལྟ་ཟེར་ལ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ད་ག་ཟེར་ཏེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་དམག་འཁྲུག་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད། དེ་རིང་གང་ལྟར་བས་ད་ཅིག་གནས་ཚུལ་ཅིག་ག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེའི་དོན་ད་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟའི་ཆ་ལ་ག་ད་ཅིག་ད་སྐར་མ་སྐར་མ་ལ་ག་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མེད་ན་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཅིག་ག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ག་ད་ཅིག་མགོ་ཅིག་ཚོས་ཡ་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ག་ད་མགོ་ནས་དེ་རེད་ད་བརྙན་ཐུང་ཅིག་ག་ཟེར་ན། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་ཏེ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ཚེས་22ཀྱི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨི་རན་ལ་ཕར་ག་ད་ཅིག་ཉེན་བརྡ་ག་ལ་གང་འཚམ་ཞེད་སྣང་ཚ་བོ་འདྲ་བོ་ཅིག་བཏང་ཡིན་པ། ཨ་ནི་ད་དེ་ད་ཉེན་བརྡ་ད་ཁ་སང་ཚེས་22ནས་བརྩིས་བྱས་ད་དེ་རིང་བར་དུ་ག་ད་ཅིག་ཆུ་ཚོད་48ནང་ལ་ཨ་ནི་ཨི་རན་དེར་ད་ཅིག་འགྲམ་སུ་ལ་ཡོད་རྒྱུ་དེར་ད་ཅིག་རྒྱལ་སྤྱིའི་གི་མཚོ་ལམ་གལ་ཆེ་བོ་སི་ཊྲེཊ་ཧོར་མུ་ཛི་ལབ་མཁན་དེ་ཨ་ནི་ཨི་རན་དེར་ད་ཅིག་སྒོ་ར་མ་ཆོག་ན། ཨ་ནི་དེའི་སྐབས་སུ་ད་ཨ་རིའི་ངོས་ནས་ཨ་ནི་ཨི་རན་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་ཨི་རན་གྱི་གློག་ཁང་ཚོ་ལ་ཨ་ནི་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་ཡིན་པའི་དེ་འདྲའི་གང་ལྟར་བས་ད་ཉེན་བརྡ་ཅིག་བཏང་སོང་། འོ་དེ་འདྲ་སོང་ད་དེ་འདྲ་ཉེན་བརྡ་བཏང་ནང་ད་དེའི་གང་ལྟར་དུས་ཚོད་དེ་ད་ཕལ་ཆེར་དེ་རིང་ག་ད་རྒྱ་གར་ཆུ་ཚོད་ཕལ་ཆེར་ད་7པ་8པ་ཙམ་ད་ག་ལ་གང་ལྟར་དེ་གི་དུས་ཚོད་དེ་རྫོགས་འགྲོ་ཡི་འདུག་འོ་དེ་འདྲ་སོང་ད་འདི་ཁོ་དུས་ཚོད་ཅིག་རྫོགས་ཡི་སྐབས་སུ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ཉེན་བརྡ་བཏང་ནང་ད་གང་ལྟར་གཏོར་སྐྱོན་ཞིག་བཏང་གི་ཡིན་ན་རེད། གང་ལྟར་དེ་དང་འབྲེལ་བའི་ཐོག་ནས་གང་ལྟར་བས་ད་ཅིག་གོམ་པ་ཞིག་མ་བརྒྱབ་རང་བརྒྱབ་ཆགས་ཀྱི་རེད། འོ་དེ་འདྲ་སོང་ཙང་ད་འདི་ད་ཉེན་བརྡ་བཏང་ཡ་སོགས་དང་འབྲེལ་བའི་ཐོག་ནས་ད་དེ་རིང་ད་ཚེས་23གྱི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཡང་ཏིས་ད་ཅིག་གསལ་བསྒྲགས་ཏིས་ག་ལ་ད་ཅིག་རྙོག་དྲ་ཚ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཁ་སང་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་ཨི་རན་ལ་ཕར་ཉེན་བརྡ་བཏང་ནང་ད་དེར་ད་ཅིག་ཨི་རན་གྱི་གློག་ཁང་ལ་གཏོར་སྐྱོན་བཏང་སྟེ་ཉི་མ་ལྔ་གི་རིང་ཕར་ད་ཕྱིར་འགྱངས་བྱས་ཡིན་ལབ། ད་དེ་ཕྱིར་འགྱངས་བྱེད་ཀྱི་ད་དེ་ད་མདང་དགོང་ད་གང་ལྟར་ཉི་མ་གཉིས་ནང་ལ་ཨ་ནི་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་ཅིག་བྱས་ཡིན་ཟེར། འདི་བས་གྲོས་བསྡུར་བྱས་ཙམ་མ་ཡིན་པར་གྲོས་བསྡུར་ཚོ་ཞེ་པོ་ཞིག་བས་དེ་ཡག་པོ་འགྲོ་སོང་། འོ་དེ་འདྲ་སོང་ཙང་ཨ་ནི་མདང་དགོང་དང་གྲོས་བསྡུར་ཡག་པོ་འགྲོ་ཡ་ཙམ་མ་ཡིན་པར་ད་དེ་གི་གྲོས་བསྡུར་དེ་མུ་མཐུད་ཡག་པོ་འགྲོ་ཡ་ཆེད་དུ་ཨ་ནི་ཉི་མ་ལྔ་གི་རིང་ལ་དེ་གཏོར་སྐྱོན་བཏང་མིན་པའི་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་ཅིག་བྱས་ཤིག་ད་ཡིན་ནའང་སྲིད་འཛིན་ཁྲོམ་གྱིས་དེ་འདྲའི་གསལ་བསྒྲགས་བྱས་ཡོད་པ་ནས་ད་ལྟ་ཕར་ཕྱོགས་དེ་ལ་ཨི་རན་ངོས་ནས་ཡང་གཞུང་འབྲེལ་ཐོག་ནས་ད་ཨ་རི་མཉམ་དུ་གྲོས་བསྡུར་དེ་འདྲ་བྱེད་ཀྱི་ཡོད་དེ་འདྲ་ཡང་བས་གསལ་བསྒྲགས་དེ་འདྲ་གས་བྱས་མི་འདུག་ཨ་ནི་གཞུང་འབྲེལ་ཐོག་ནས་དེ་འདྲའི་གསལ་བསྒྲགས་མ་བྱས་ཙམ་མ་ཡིན་པར་དེ་གི་མཉམ་དུ་ད་ཨི་རན་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨི་རན་གསར་ཁང་ཁ་ཤས་ཀྱིས་ལབ་ཡ་བྱས་ན་ད་ལྟ་ཨི་རན་གྱི་གསར་ཁང་ད་ཧྥ་སེ་ལབ་མཁན་དེ་ལབ་ཡ་བྱས་ན་ད་སྲིད་འཛིན་ཁྲོམ་གྱིས་དེ་རིང་དུ་ད་ལྟ་ཨི་རན་མཉམ་དུ་གྲོས་བསྡུར་བྱེད་ཀྱི་ལབ་མཁན་སྐད་ཆ་ཚོ་ད་རྫུན་མ་རེད་ལ། ག་རེ་ཟེར་ན་གང་ལྟར་ཨི་རན་དང་ཨ་རི་གཉིས་བར་ལ་ད་ཅིག་ཐད་ཀར་ཡང་གྲོས་བསྡུར་བྱེད་མི་ཡོང་། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་གཅིག་གི་དཀྱིལ་མ་ལ་བར་འདུམ་རྒྱག་དེ་འདྲའི་གང་ལྟར་གྲོས་བསྡུར་ད་གས་བྱེད་ཀྱི་ཡོད་མ་རེད་ཟེར། འོ་དེ་འདྲ་སོང་ད་སྲིད་འཛིན་ཁྲོམ་གྱིས་དེ་འདྲའི་གང་ལྟར་བས་ད་ཅིག་གསལ་བསྒྲགས་བྱས་ཡང་ད་ག་སེ་ད་ཅིག་མི་ལ་མགོ་སྐོར་བཏང་ཡ་བཟོ་འདྲ་ཡིན་ནའང་རེད། ཡང་ད་ལྟ་ཙི་ལ་གང་ལྟར་ད་ཅིག་གང་ལྟར་ད་ལས་ཀྱི་དམག་འཁྲུག་འདི་ལ་བརྟེན་བྱས་རྒྱལ་སྤྱིའི་གི་སྣུམ་དང་གེ་སི་གི་གོང་དེ་ཞེ་པོ་ཅིག་འཕར་གྱི་ཡོད། ད་དེ་གོང་དུ་མ་གང་ལྟར་དེ་ཆག་ཁ་ཆེད་དུ་ཨ་ནི་འདི་འདྲའི་གི་གསལ་བསྒྲགས་ཅིག་བྱས་པ་རེད་ལ། དེ་རིང་གང་ལྟར་བས་ད་ཁོང་ཚོ་གསལ་བསྒྲགས་འདྲ་བོ་ཅིག་བྱེད་བྱས་ཡིན་ན་གང་ལྟར་ཁོང་ཚོ་དེ་འདྲ་ཡང་གསལ་བསྒྲགས་ཅིག་བྱེད་ཀྱི་ཡོད་རེད། འདི་ད་གནས་ཚུལ་ཁ་ཤས་ལ་བལྟས་ཡོད་སྐབས་སུ་ད་ག་ཟེར་དེ་ཨ་རི་དང་ཨི་རན་གཉིས་བར་ལ་ཐད་ཀར་དེ་རེད་ད་ཅིག་གྲོས་བསྡུར་ཅིག་བྱེད་ཐུབ་ཡོད་ན་མེད་ན་གང་ལྟར་དཀྱིལ་མ་ལ་གང་ལྟར་བར་འདུམ་རྒྱག་མཁན་ཁོ་གཉིས་བར་ལ་སྐད་ཆ་ཞིག་ད་བཤད་ཡིན་ས་ལོ། ད་དེ་དཔེར་ན་དཀྱིལ་མ་ལ་བར་འདུམ་རྒྱག་མཁན་དེ་ད་དེ་ད་ཁ་ཆེ་རྒྱལ་ཁབ་ད་ཨི་ཇིབ་ཡོད། ད་ཨི་ཇིབ་ཚོ་ངོས་ནས་ཏིས་གང་ལྟར་ཁོ་གཉིས་དཀྱིལ་མ་ལ་བར་འདུམ་སོགས་རྒྱག་ཡོད་གནས་ཚུལ་ཐོན་གྱི་འདུག་ད་དེ་ག་རེ་ཟེར་ན་ད་ཁ་སང་ད་སྲིད་འཛིན་ཁྲོམ་དེ་འདྲ་བས་དེ་ཉེན་བརྡ་ཅིག་བཏང་། ཉེན་བརྡ་བཏང་ཙམ་མ་ཡིན་པ་ད་དེ་ཉེན་བརྡ་བཏང་ན་ད་གི་ཐེ་རོགས་ཆེ་བ་ན་དམག་འཁྲུག་དེ་ཞེ་པོ་ཅིག་བས་དེ་ཛ་དྲག་པོ་ཆགས་ཡ་རེད་འདུག་གང་ལྟར་ཨི་རན་ངོས་ནས་བས་དེ་ཞེད་སྣང་ཚ་པོ་ཞེ་པོ་དེ་འདྲ་བྱས་འདུག་དེ་འདྲའི་ག་ད་གནས་སྟངས་ལ་གཞིགས་བྱས་ཨ་ནི་གང་ལྟར་ཨི་ཇིབ་ཀྱི་ག་ད་བར་འདུམ་ཞིག་བརྒྱབ་བྱས་ཨ་ནི་ཡང་སྐད་ཆ་ཅིག་བཤད་ཡོད། དེ་འདྲའི་གནས་སྟངས་ཅིག་གང་ལྟར་ཕར་ཅིག་གྲོས་བསྡུར་བྱས་ཡོད། དེ་འདྲའི་གནས་སྟངས་འདྲ་བོ་རེད་ཤག་ད་ཡིན་ན་གང་ལྟར་ད་ལྟ་ཚེ་ལ་གང་ལྟར་དངོས་གནས་ཚུལ་གྱི་ཅིག་གྲོས་བསྡུར་བྱས་ཡོད་མེད་དོན་དེ་ད་གསལ་བོ་གས་མི་འདུག་ད་དེ་ཡང་དཔེར་ན་སྲིད་འཛིན་ཁྲོམ་ངོས་དེར་ད་ཅིག་དེ་འདྲ་གྲོས་བསྡུར་བྱས་ལབ་མཁན་དེ་ག་ལ་དེ་རིང་དུ་དྲི་བ་དེ་དྲིས་སྐབས་སུ་སྲིད་འཛིན་ཁྲོམ་ག་ལ་དུ་ན་ད་གྲོས་བསྡུར་དེ་འདྲ་བྱས། གྲོས་བསྡུར་བྱས་ཙམ་མ་ཡིན་པ་ད་དེ་གི་གྲོས་བསྡུར་དེ་ད་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་མཐོ་རིམ་འགོ་ཁྲིད་པ་དེ་གལ་ཆེ་བོ་ཞེ་པོ་དེ་འདྲ་མཉམ་དུ་གྲོས་བསྡུར་དེ་འདྲ་བྱས་ཡོད། དེ་འདྲའི་སྐད་ཆ་དེ་འདྲ་སྲིད་འཛིན་ཁྲོམ་གྱིས་བཤད་ཡོད་དོ། ཡིན་ན་སྲིད་འཛིན་ཁྲོམ་གྱིས་དེ་འདྲ་བཤད་ཀྱི་ཡོད་རེད། ད་ལྟ་ཨི་རན་གྱི་ཕྱི་སྲིད་བཀའ་བློན་ལབ་ཡ་བྱས་ན་ཡང་དེ་འདྲ་གི་གྲོས་བསྡུར་བྱས་མེད་ཡོད། ཡང་དེ་འདྲའི་གནས་སྟངས་དེ་འདྲ་ཅིག་རེད་འདུག་དེ་འདྲ་སོང་ད་གང་ལྟར་དེ་ཅིག་ལ་དེའི་གནས་ཚུལ་དེ་གང་ལྟར་རྙོག་དྲ་ཚ་བོ་འདྲ་བོ་ཅིག་ཆགས་ཀྱི། ད་ཡིན་ན་གང་ལྟར་ད་ལྟ་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་ཨི་རན་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་མཐོ་རིམ་འགོ་ཁྲིད་མཉམ་དུ་གྲོས་བསྡུར་བྱས་ལ་ཤུགས་ལ་ཡང་མཐོ་རིམ་འགོ་ཁྲིད་ད་ལྟ་ད་དེང་སང་ཉེ་ཆར་རང་བདམས་རྒྱུ་དེར་ད་ཅིག་ཨི་རན་གྱི་བྱེད་པོའི་ཨ་ཡ་ཏོ་ལ་ཁ་མེ་ནི་དེ་གས་ག་ཟེར་མོ་ཇ་ཏ་བ་ཁ་མེ་ནི་དེ་གས་ མ་རེད་ཤག་དེ་མ་ཡིན་པ་ཙམ་མ་ཡིན་པ་ད་སྲིད་འཛིན་ཁྲོམ་ལ་བྱས་ན་ད་ད་ལྟའི་ཆ་ལ་ཁོ་ཤི་དང་གསོན་དེ་འདྲའི་ག་རེ་ཡིན་མིན་ད་གསལ་བོ་ཞིག་གས་ཧ་གོ་ཡ་མི་འདུག་ག་རེ་ཟེར་ན་ད་ད་ལྟ་ཚོད་ལ་ཁོ་རྦད་དེ་གོ་ཡ་ཚོར་ཡ་མཐོང་ཡ་ཁོ་ར་གས་མི་འདུག་བ། གང་ལྟར་ཁོ་གི་ཅིག་རེད་ཟེར་གང་ལྟར་ཡི་གེ་འདྲ་བོ་ཅིག་ཁ་ཤས་ཕྱི་ལོགས་ཐོན་མ་འདུག་གས་མི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཤི་གསོན་དེ་ག་རེ་གནས་སྟངས་ག་རེ་ག་ལ་ཡིན་མིན་ཡི་གེ་མེད་དེ་འདྲའི་གང་ལྟར་ཧ་གོ་གི་མེད། དེ་རིང་སྐད་ཆ་སྲིད་འཛིན་ཁྲོམ་གྱིས་བཤད། དེ་རིང་སྐད་ཆ་བཤད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ད་དེང་སང་ཉེ་ཆར་ད་ཨི་རན་གྱི་གདམ་སྐྱོ་དེ་རེད། ད་ཅིག་ཨི་རན་གྱི་ཆེད་དཔོན་མོ་ཇ་ཏའོ་ཁ་མི་ནི་དེ་ཨ་ནི་རྦད་དེ་ཨ་རི་གི་ངོས་ནས་དེ་འདྲའི་གོ་སྒྲིག་ཁོ་རང་ལ་ངོས་འཛིན་དེ་ར་བྱེད་ཀྱི་མེད་པའི་དེ་འདྲའི་སྐད་ཆ་ད་སྲིད་འཛིན་ཁྲོམ་ངོས་ནས་གང་ལྟར་ཅིག་ཤེས་བྱའོ། དེ་ར་སོང་ད་གང་ལྟར་ག་རེ་ཡིན་ན་དེང་དེ་ད་སྲིད་འཛིན་ཁྲོམ་གྱི་དེ་ར་ད་ཅིག་གསལ་བསྒྲགས་བྱས་པ་ནང་ད་གི་དངོས་གནས་ཚུལ་དེ་ར་ད་ཅིག་གྲོས་བསྡུར་ཅིག་བྱུང་ཡོད་དམ་མེད་དེང་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་ཨ་ནི་ད་དེ་གི་མཉམ་དེ་རིང་དེ་ད་སྲིད་འཛིན་ཁྲོམ་གྱི་དེ་ར་ད་ཅིག་གསལ་བསྒྲགས་བྱས་སུ་གང་ལ་ཨ་ནི་དེ་ད་ག་རེ་ཟེར་དེ། ར་ཤི་ཡའི་གསལ་བསྒྲགས་འདྲ་བོ་ག་རེ་བྱས་ད་འདི་གང་ད་ལྟ་དེ་ལ་ར་ཤི་ཡའི་ག་ནི་དེ་ག་ལ་ཞེ་པོ་ཅིག་བྱས་ཏེ་ད་དོ་སྣང་བྱས་ཞེ་པོ་ཅིག་ལྟ་དེ་ད་ག་རེ་ཟེར་ན། ད་ལྟ་ད་ཅིག་སྲིད་འཛིན་ཁྲོམ་གྱི་ལབ་པ་ནང་ལྟར་གྱི་དེ་ཏག་ཏག་ཅིག་ཏག་ཏག་ཅིག་ཡིན་མིན་དེ་ཙམ་མ་ཡིན་པ་གང་ལྟར་ཕར་ཕྱོགས་ཨི་རན་ཕྱོགས་ནས་ཡང་གང་ལྟར་གནས་ཚུལ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཐོན་གྱི་འདུག་འོ་དེ་འདྲ་སོང་ཙང་ད་དེ་ཚོ་དངོས་གནས་ཚུལ་ག་རེ་མིན་ད་ཅི་གསལ་བོ་མེད་པ་སོང་ཙང་དེ་ཚོ་གང་ལྟར་ད་རུང་ཞེ་པོ་ཅིག་ལྟ་བསྡད་ཡོད། དེ་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་ད་ཡིན་ན་ད་ལྟའི་ཆ་ལ་ད་དེ་ད་ནི་ཉམས་ཞིབ་པ་ཁ་ཤས་ལབ་ཡ་བྱས་ན་ད་སྤྱིར་བཏང་ད་ལྟའི་ཆ་ལ་ཅིག་གྲོས་བསྡུར་ཅིག་བྱེད་ཀྱི་ཡོད་དེ་ན་ད་གྲོས་བསྡུར་བྱས་ཏེ་ད་ལས་སླ་བོ་ཐོག་ནས་དེ་འདྲ་ཅིག་ཁ་པའི་ཐག་གཅོད་བྱེད་ཐུབ་པའི་ཁག་པོ་ལ་ག་རེ་ཟེར་ན། ད་ད་ལྟ་གང་ལྟར་ཕྱོགས་གཉིས་ཆ་ངོས་ནས་གང་ལྟར་ད་ཅིག་ད་ལན་གྱི་གང་ལྟར་རྙོག་དྲ་འདི་ལ་ཕྱོགས་གཉིས་ཆ་ལ་གང་ལྟར་རྒྱལ་ཁ་ཐོབ་པའི་དེ་འདྲ་གི་ཐབས་ཤེས་བྱེད་འདུག་བ། ད་ལྟ་ཨ་རི་སྲིད་འཛིན་ཌོ་ནལ་ཊམ་ཆ་མཚོན་པ་ན་གང་ལྟར་དེ་ནང་ན་ཡིན་གཅིག་མིན་གཅིག་རྒྱལ་ཁ་ཅིག་དགོས་རོགས། གང་ལྟར་ད་ཁ་སང་དུ་ཝེ་ནེ་ཛུ་ལ་ནང་ལ་དྲག་པོའི་ལས་འགུལ་སྤེལ་བ་ནང་ལྟར་དེ་འདྲ་ཀྱང་ད་སྐད་ཆ་ཐད་ཀར་བཤད་ན་ངོ་མའི་འདྲ་བོ་ཞིག་དགོས་རོགས། འོ་དེ་ནང་ལྟར་གི་ཕར་ཕྱོགས་དེ་ལ་ཨི་རན་གྱི་ཡང་ད་གང་ལྟར་ལས་སླ་ཁྱོན་ནས་དགོས་དགོས་རེད་རེད་མི་འདུག་ད་གང་ལྟར་ད་ལི་ད་ལྟ་ཨི་རན་ལ་ཡ་ཆ་ད་ལི་ད་ལྟ་དམག་འཁྲུག་ཞིག་ནང་ལ་ཨ་ནི་ཨི་རན་ངོས་ནས་ཨ་རི་དང་ཨི་ཟི་རལ་ལ་རྦད་དེ་གནོན་ཤུགས་ཞེ་པོ་ཞིག་སྤྲད་ཡིན་ལ། ད་བས་མ་འོངས་པ་ཚུར་ཨི་རན་ལ་བཙན་འཛུལ་བྱེད་ཀྱི་ལ་ཞེད་སྐྱེ་རོགས་ཅིག་བཟོ་གི་ཡིན་ལ། འོ་དེ་འདྲ་སོང་ཙང་སྒོ་སྤྱིར་བཏང་གྲོས་བསྡུར་བྱས་ཅིག་སྒོ་ཕྱེ་གི་ཡོད་བཟོ་འདྲ་རེད་དེ། ཡིན་ན་ཡང་ད་ལས་སླ་བོ་ལ་ད་ཅིག་གནས་ཚུལ་ཐག་གཅོད་བྱེད་ཐུབ་ཁག་པོ་རེད་ལ། དེ་འདྲ་གང་ལྟར་བས་ཉམས་ཞིབ་བྱེད་མཁན་དེ་འདྲ་ཅིག་ཡོང་བསྡད་འདུག་ཨ་ནི་དེ་མཉམ་དུ་དེ་འདྲ་སྲིད་འཛིན་ཁྲོམ་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ཤག་ལབ་ན། ད་དེ་ད་ལྟ་ན་ནིང་དེ་འདྲ་2025་སྐབས་སུ་ཨ་ནི་ཨ་རི་ངོས་ནས་དེ་འདྲ་ཨི་རན་གྱི་རྡུལ་ཕྲན་གྱི་བཟོ་གྲྭ་གསུམ་ལ་གཏོར་སྐྱོན་བཏང་རོགས། ཨ་ནི་དེ་ཙམ་མ་ཡིན་པ་ད་ལི་དེ་འདྲ་དམག་འཁྲུག་ནང་ལ་ད་གཏོར་སྐྱོན་མང་པོ་ཞེ་པོ་ཞིག་བཏང་། འོ་དེ་སོང་ད་དེའི་སྒང་ད་གལ་སྲིད་གཏོར་སྐྱོན་ཚོ་མ་བཏང་ན་ཨ་ནི་ཨི་རན་ངོས་ནས་བདུན་ཕྲག་གཅིག་གཉིས་ནང་ལ་100%རྡུལ་ཕྲན་མཚོན་ཆ་བཟོ་ཡ་རེད་ཤག་ཨ་ནི་བཟོ་ཡ་ཙམ་མ་ཡིན་པ་གལ་སྲིད་ཁོང་ཚོ་གིས་དེ་རེད་མཚོན་ཆ་ཞིག་བཟོ་ཐུབ་པ་ནི་100%ཁོང་ཚོ་ལམ་སང་སུ་ད་གང་ལྟར་ཨ་རི་དང་ཨི་ཟི་རལ་ལ་གང་ལྟར་ད་གང་ལྟར་གཏོར་སྐྱོན་བཏང་ཡིན་པ་གང་ལྟར་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཀྱི་རེད་ལབ་དེ་འདྲ་གང་ལྟར་བས་སྐད་ཆ་འདྲ་བོ་ད་ལྟ་སྲིད་འཛིན་ཁྲོམ་ངོས་ནས་ཅིག་བཤད་ཤག་ད་དུང་ད་ལྟ་སྲིད་འཛིན་ཁྲོམ་གྱི་ལབ་ཡ་བྱས་ན་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་གི་དམིགས་བསལ་སྐུ་ཚབ་ད་ལྟ་སི་ཊིབ་ཝི་སི་ཀོབ་དང་དེ་མཉམ་དུ་ཁོ་རང་གི་བུ་མོ་གི་ཁྱོ་ག་ད་ལྟ་ཇེ་ཁུ་ཤི་ན་ཁོ་ཚོ་ངོས་ནས་གང་ལྟར་ཨི་རན་གྱི་གང་ལྟར་ད་སྐུ་ཚབ་ཚོ་མཉམ་དུ་གྲོས་བསྡུར་སོགས་ར་བྱས་ཡོད་པའི་དེ་འདྲ་ཡང་སྐད་ཆ་ཅིག་བཤད་ཤག་ད་ཡིན་ན་གང་ལྟར་དེ་ཚོ་ལ་ཨི་རན་གྱི་སྐུ་ཚབ་ཚོ་མཉམ་དུ་གྲོས་བསྡུར་བྱས་དང་དེ་གསལ་བོ་ཞིག་གང་ཡང་མི་འདུག་ད་གལ་སྲིད་ཡིན་ན་ཕལ་ཆེར་ཨི་རན་གྱི་ཕྱི་སྲིད་བཀའ་བློན་ཡིན་གྱི་རེད། གཞན་མ་ཨི་རན་གྱི་མཐོ་རིམ་འགོ་ཁྲིད་ཚོ་ད་ག་ལ་གང་འཚམ་ཅིག་བསད་ཚར་ཡིན་ལ། དེ་ཙམ་མ་ཡིན་པ་ད་ལྟ་ཅིག་ཡོད་རྒྱུ་ཚོ་ཙང་ག་ད་ལྟའི་ཆ་ལ་ད་ཕྱི་ལོགས་ལ་ལས་སླ་བོ་འཐེན་ཁག་པོ་རེད། ད་ག་རེ་ཟེར་ན་ཡང་ལྐོག་གསོད་དང་ཉེན་ཁ་ཡོད་རེད། ཁོ་ཚོ་ལག་པ་ལ་ཕོན་ཁ་པར་ཉན་ཡ་དེ་ཞེད་སྣང་ཚ་འདུག་དེ་འདྲ་སོང་ཙང་གལ་སྲིད་གྲོས་བསྡུར་བྱས་ན་ཕལ་ཆེར་ད་དེ་ད་ལྟ་ཨི་རན་གྱི་ཕྱི་སྲིད་བཀའ་བློན་ད་ལྟ་དེ་ཨ་ར་ཅི་ག་རེ་ཟེར་དེ་ཡིན་གྱི་ཕལ་ཆེར་དེ་ཡིན་གྱི་བསམ་རོགས། ཨ་ནི་དེ་མཉམ་ད་ལྟ་གང་ལྟར་ད་གང་ལྟར་གྲོས་བསྡུར་ག་རེ་བྱས་ན་གང་ལྟར་ཨ་རི་གི་ཆ་རྐྱེན་ཡིན་ན་མིན་ན་གཅིག་ད་ལྟ་ག་རེ་ཟེར་དེ་ད་ཨི་རན་ལ་གང་ལྟར་རྡུལ་ཕྲན་མཚོན་ཆ་ཅིག་རག་མ་བཅུག་ཡང་གང་ལྟར་ཨི་རན་ངོས་ནས་རྡུལ་ཕྲན་མཚོན་ཆ་མ་བཟོས་པ་དེ་གང་ལྟར་ཨ་རིའི་ཆ་རྐྱེན་དེ་ར་ཡིན་པའི་ཡང་དེ་འདྲའི་སྐད་ཆ་ཅིག་སྲིད་འཛིན་ཁྲོམ་ངོས་ནས་བཤད་ཤག་ཨ་ནི་དེ་མཉམ་དུ་ད་ལྟ་སྲིད་འཛིན་ཁྲོམ་ངོས་ནས་ག་ལ་ཕྱིན་ན་ད་གལ་སྲིད་ག་ད་གྲོས་བསྡུར་འགྲོ་བྱས་བྱས་ནི་ཕན་ཚུན་བར་ལ་ཐག་གཅོད་བྱུང་ན་ད་དེ་ཨ་རི་ཙམ་མ་ཡིན་པ་ཨི་རན་ལ་རྦད་དེ་ཞེ་པོ་ཅིག་ཕན་ཐོགས་ཡ་མ་ག་ད་ཨི་རན་ལ་དེ་ཞེ་པོ་ཅིག་ཁེ་བཟང་རག་གི་ཡོད་དེ་འདྲའི་སྐད་ཆ་ཅིག་བཤད་ཤག་ཨ་ནི་དེ་མཉམ་དུ་ད་ལྟ་སྲིད་འཛིན་ཁྲོམ་ངོས་ནས་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ལབ་ན། ད་དེ་ད་ལྟ་ཚེ་ལ་གྲོས་བསྡུར་ཅིག་བྱེད་ཀྱི་ཡོད་དེ་ནས་ད་འོ་དེ་འདྲ་སོང་ད་ལྟ་དེའི་གྲོས་བསྡུར་བྱས་ཚུལ་ག་དུས་ཏག་ཏག་མ་འགྲོ་ན་ད་རུང་ཨ་རི་ངོས་ནས་མུ་མཐུད་ཕར་ཨི་རན་ལ་གཏོར་སྐྱོན་དེ་འདྲ་བཏང་ཡིན་པའི་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་ཅིག་བྱས་ཤག་ འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ལྟ་ཨ་རི་དང་ཨི་ཟི་རལ་ཨི་རན་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་དམག་འཁྲུག་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་ཨོ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་ད་ལྟ་སང་ཉིན་གནངས་ཉིན་སུ་ག་རེ་ཟེར་དེ་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་དེ་ཚོ་ཚང་མས་ཅིག་གཟིགས་རོགས་བྱེད་ན། ཨོ། དེ་བཞིན་ད་དེ་མཐའ་མ་དེ་ལ་དེ་རིང་འདི་ལ་ངས་བརྙན་ཐུང་མཚམས་མ་བཞག་སྔོན་ལ་ཨ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ན་ན་ད་དེ་ད་ལྟ་ངས་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ཅིག་ངས་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ན་རེད། ཡང་མེད་ན་བརྙན་ཐུང་ཚོ་ཕར་ཚུར་ཁ་མ་གི་གུར་ཅན་དེ་ཙམ་མ་ཡིན་པ་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་དེ་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་གིས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡ་ཡིན་རོགས། འོ་ལགས་སོ། ངས་དེ་རིང་འདི་ལ་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ།